བཀྲ་ཤིས་བདེ་ལེགས། ད་ང་འདི་ལ་དྭགས་གླེ་གི་ཨ་ནི་གེ་སི་ཊི་ཧའུ་སི་ཅིག་ལ་བསྡད་ཡོད། འདི་ལམ་སྒྲོན་སི་ཀུལ་གྱི་འགྲམ་ལ་འདུག་འདི་གི་ལྟ་སྐྱོང་བྱེད་མཁན་འདི་ཨེ་ཇེན་ཊི་བསྟན་འཛིན་ལགས་རེད་ཤག་ད་འདི་ལ་རུམ་སྐྱིད་པོ་འདུག་འདི་ནང་བཞིན་ཁ་ལག་བཟོ་ས་ཚང་མ་འདུག་རོ། འདི་བསྟན་འཛིན་ལགས་ཁོ་རང་རེད་དེ། བསྟན་འཛིན་ལགས་ཀྱི་ཨ་ནི་སར་བིས་དཔེ་ཡག་པོ་འདུག་ད་དེ་ང་ཚོ་ཉིན་གུང་ཞལ་ལག་གྲ་སྒྲིག་གནང་ཤག་ད་ལྟ། ཨ་ནི་སོ་སོ་སོ་ཁ་ལག་བཟོས་ཟ་ཚང་མ་བྱས་འདུག་ཨ་ནི་དེ་མ་འཁྱམ་འཁྱམ་འགྲོ་དགོས་ན་རོ། དེ་མ་གནས་མཇལ་མཆོད་མཇལ་ག་རེ་ཕྱིན་དགོས་ཡོད་ན་གི་ཊེག་སི་ཨེ་རེན་ཇི་མེན་ཊི་ཚང་མ་འདུག་འདི་ང་ཚོ་སྦེལ་ཇམ་ནས་བྱས། ཨ་ནི་ཨུ་རི་ས་གཞིས་ཆགས་ནས་བྱས། ཧྥ་རན་སི་ནས་བྱས་བོད་པ་མང་པོ་དེ་སླེབས་བསྡད་ཤག་ཨ་ནི་བོད་པ་ཡིན་པ་ཡིན་ན་ཁོ་རང་གི་དེས་ཆག་ཡང་ཡོད་གསུང་གི་འདུག་རོ། འདི་ནང་བཞིན་གྱི་ད་ལྟ་ཡང་སི་ཛིན་ལ་ཏིས་ཌི་པེན་ཌི་ཆགས་ཡོད་རེད་ས། ད་ལྟ་སི་ཛིན་ཏིས་ཨོཕ་འགྲོ་རེད་དོ། འོ་འདི་འདྲ་རེད་ཤག་ངས་དེ་ཁོང་ཚོ་གི་འདི་ཌའི་ནིང་ཧོལ་རོ། ཌའི་ནིང་ཧོལ་རོ། ཌའི་ནིང་ཧོལ་དེ་དེ་ཁ་ལག་དེ་ནས་བླུགས་རོ། དེ་ཌའི་ནིང་ཧོལ་དཔེ་སྐྱིད་མདོག་ཁ་པོ་འདུག་དེ། ཁོ་རང་གི་གྲ་སྒྲིག་དཔེ་ཡག་པོ་གནང་ཤག་ད་ལྟ་ཆ་ལ་ཡ་ཁང་གླ་སྒོར་མོ་1000་རེད་ཤག་ཏིས་ཅིག་ཁ་སང་པལ་གའོང་རེད་ག་རེ་ཅིག་ལ་ཀ་ཤི་མིར་ནང་ལོགས་ལ་ཊེ་རོ་རིསི་ཊི་ཨེ་ཊེག་བྱས་རོ། འདི་གི་ཏིས་ཊུ་རིསི་ཉུང་ལ་འགྲོ་རེད་ས། ཨ་ནི་གི་ཡང་འདི་རུམ་རེན་ཊི་འདི་ཚོ་སེ་ལ་རི་ལ་ཌི་པེན་ཌི་རེད་ཤག་ཨ་ནི་མེ་ཊི་རེ་སི་ཨེག་སི་ཊ་ར་དགོས་ན་ཡང་འདི་སྤྲད་ཀྱི་འདུག་རོ། རུམ་དཔེ་ཆེན་པོ་འདུག་འདི་ཡར་འཛུལ་བ་དང་ཡང་འདི་སི་ཊིང་རུམ་བྱས་རོ། སི་ཊིང་རུམ་ཡིན་འདི་འདུག་ཨ་ནི་དེ་ལ་CCTV ཀེ་མ་ར་འདུག་ཨ་ནི་གེ་སི་ཊི་ཧའུ་སི་མིང་ལ་ཝའིཊ་ཏཱ་ར་རེད་ཤག་ཝའིཊ་ཏཱ་ར་བྱས། ཨ་ནི་དེ་འདི་མ་ཨེག་ཛིཊ་འདི་མ་རོ། ཨེན་ཊི་རི་དང་ཨེག་ཛིཊ་འདི་མ་རེད་ཤག་ད་དེ་ཕྱི་ལོགས་ལ་འདི་ཁང་བདག་གི་ཁང་པ་རེད་འདུག་རོ། ཁང་བདག་གི་འདིར་ཤག་ལ་དྭགས་ཀྱི་བྱས་ནང་པ་ཆོས་བྱེད་མཁན་རེད་ཤག་ཞོགས་ཀས་ཞོགས་ཀས་བསང་བཏང་མཆོད་མེ་སྤར་ཞུ་བྱེད་འདུག་འདི་ཝ་ཤི་མ་ཤིན་གྱི་འདུག་ཁྲིན་ཏུའུ་རྒྱ་ནག་རོ། འོ་འདི་འདྲ་རེད་འདུག་ཨ་ནི་འདི་ཁང་བདག་གི་ས་ཆ་རེད་ཤག་ད་འདི་མ་ལ་རོ། ཨ་ནི་འདི་ཐབ་ཚང་འདི་འདི་མ་ལ་འདུག་ད་འདི་མ་གོམ་པ་རྒྱག་རོ། ངས་ཐབ་ཚང་འདི་ག་འདྲས་ཡོད་མེད་སྟོན་གོ། ད་ལྟ་ཆ་ལ་གནམ་གཤིས་ནི་དཔེ་སྐྱིད་པོ་རེད་ཤག་ལ་དྭགས་ཀྱི་གནམ་གཤིས་བརྗོད་རོ། ཚ་གྲང་སྙོམས་པོ་བྱས། ཨ་ནི་ཐབ་ཚང་འདི་འདི་འདྲ་རེད་ཤག་ད་དེ་གཟིགས་པ་ཡིན་ན་རོ། འདི་སྒོ་འདི་མ་བསྡམས་ན་རོ། ཡང་འདི་སྒོ་ལྕགས་འདྲ་བོ་མི་འདུག་ཡིན་ནའི་སུ་མ་བསྡམས་ན་ཁྱི་འཛུལ་འདུག་ས། ཁང་བདག་གི་ཁྱི་འདུག་ཨ་ནི་ཐབ་ཚང་འདི་འདི་འདྲས་འདུག་ད་དེ། ཐབ་ཚང་འདི་ནང་ལ་རོ། ད་སོ་སོ་གི་ཉོས་ནས་ཁྱེར་སླེབས་ན་ནི་ཡག་པོ་རོ། ཡང་ཚྭ་ཅི་ནི་འདྲ་བོ་དང་དེ་འདྲའི་ཡང་སྣུམ་འདྲ་བོ་ཏིས་ཏིས་དེ་བེད་སྤྱོད་བྱས་འདུག་རོ། ཡང་གེ་སི་འདི་ཟ་ཁང་གི་གེ་སི་ཐབ་ཁོ་རང་རེད་ཤག་འདི་མོག་མོག་བཟོས་ན་མོག་ཟངས་འདུག་ཨ་ནི་ཐ་ལིང་མོག་ད་ག་ཚོད་དགོས་དགོས་འདུག་དེ། བཀྲུས་ས་དེ་ཚོ་དེ་འདུག་དེ། བཀྲུས་ས་དེ་བྱས། གད་སྙིགས་དེ་ཚོ་སོ་སོ་རུམ་ནས་ཁྱེར་སླེབས་ན་ཡང་དྲག་ཤོས་ནང་བླུགས་བདེ་བ་བླུགས་བཞག་ན་འགྲིག་ཤག་འོ་འདི་འདྲ་རེད་ཤག་ཨ་ནི་ཐབ་ཚང་ནང་ལོགས་ལ་རོ་ཧྥི་རིཇ། ནང་ལོགས་ལ་ཧྥི་རིཇ་འདྲ་ཞིག་འདུག་ད་འདི་མང་ཆེ་འདྲ་བོ་ཅིག་བསད་བཞག་འདུག་རོ། ཁ་ཅིག་ནང་འདི་འདིར་ཤག་ཌིབ་ཀུ་ལར་ལབ་རོ། ཀོན་ཇི་ལེ་ཊར་རེད་ཤག་ད་གྲང་མོ་འཁྱག་པ་འཁྱག་ས་འདི་རེད་ཤག་འོན་ཅི་ནི་ག་དུས་ཡིན་ན་བསད་བཞག་འདུག་རོ། ཨ་ནི་སོ་སོ་དགོས་ན་ཡང་སྤར་ན་འགྲིག་ཤག་འཁྱག་པ་ཆགས་འདུག་རོ་ཅ་ལག་འདི། འདི་ཡུལ་ལྗོངས་འདི་འདྲ་རེད་ཤག་ད་དེ། ཁང་པ་འདི་འདི་རེད་ཤག་དེ་ཐོག་རྩ་གཅིག་གཉིས་གསུམ་འདུག་ཁྲིན་ཏུའུ་ག་ཚོད་རྒྱག་ན་གི་ཚང་མ་སྐམ་ཡས་འདུག་ཡིན་ཡ་ལ་འདུག་ཡིག་ཐོག་ཁ་དུག་ལོག་སྐམ་ས་དཔེ་ཡག་པོ་འདུག་ཨ་ནི་གནམ་གཤིས་ཚ་གྲང་སྙོམས་པོ་བྱས་བྱས། ཨ་ནི་ཁྲིན་ཏུའུ་འདི་ཚོ་དཔེ་མགྱོགས་པོ་སྐམ་གི་འདུག་འདི་མ་ཆུ་རྒྱུག་ཆུ་དཔེ་སྐྱིད་འདུག་ཧོ་དེ་སྒེའུ་ཁུང་ཟུར་ནས་ཆུ་འདི་གི་སྐད་གོ་རོ། ཨ་ནི་སྐྱིད་པོ་ཞེ་འདུག་ད་དེ། ཆར་པ་རྒྱག་གི་ཡོད་འགྲོ། ཆུ་ཆག་ཆག་ཆག་རེད་ཤག་ཆུ་འདི་འདྲ་འདུག་སྟེ། ཨ་ནི་ཁང་པའི་གི་ང་ད་ལྟ་རུམ་ཐོག་རྩ་དང་པོ་དེ་ལ་བསྡད་ཡོད། ངའི་རུམ་འདི་དེ་ལ་ཡོད་ད། འདི་ན་ཡོད་རེད། ཨ་ནི་འདི་མར་ཀེཊ་ནས་རོ། མར་གོམ་པ་རྒྱག་ན་བེད་ཐུར་རེད་ཤག་རོ། ཨ་ནི་སྐར་མ་15་ལ་སླེབས་འགྲོ་འདུག་འདི་ཁོ་རང་ཁང་བདག་རེད་ཤག་དེ། ཁང་བདག་ཁོ་རང་རེད་ཤག་ཨོ་ད་ཁོ་གི་ཨེ་རེན་ཇི་མེན་ཊི་ཕར་བྱེད་དུ་ཁྱོད་ཚོ་དེ་ཟ་དེ་ཏོ། ཨོ་ད་ཚང་མ་ལ་ཞལ་ལག་མཉེས་པོ་གནང་དགོས། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། མེ་ཏོག་ལགས་གཅིག་གསུང་ཡ་ཡོད། མེ་ཏོག་ལགས་ངའི་ཡུ་ཊུབ་ཆེ་ནལ་ལ་གཅིག་གསུང་ད་ཡོད། ཨ་ནི་ཚང་མ་ལོ་please like, share, subscribe. ཨ་ནི་འདི་བི་ལོག་ནང་ལ་ཨིན་ཕོར་མེ་ཤན་དཔེ་ཡག་པོ་འདུག་པེ་པར་ཝརཀ་ནི་རེད། ཧྥ་རན་སི་ཀ་ཅི་ད། ན་ན་ལ་དྭགས་ཀྱི་ཊུར་ཅིག་ལྟ་རོགས་བྱེད་ཚང་མ། ལགས་སེ་ཐུགས་རྗེ་གནང་། བསྟན་འཛིན་ལགས་ཞལ་ལག་མཉེས་པོ། ད་རིང་ང་ཚོའི་ཤེཕ་བསྟན་འཛིན། from Orissa. བསྟན་འཛིན་བསྟན་འཛིན་གཉིས་རེད་དོ། Plus ད་ལྷན་རྒྱས་རྣམ་པ་ཚང་མ་ཧྥ་རན་སི་ནས་བྱས་ཨ་ནི་བེལ་ཇི་ཡམ། བེལ་ཇི་ཡམ་བྱས་South India། བྱས་ཨ་ནི་ཅི་དེ་ང་རང་ཡང་ཚང་དགུན་ཁའི་གོ་བ་ལ་བྱས་དབྱར་ཁ་ལ་ད་མང་པོ་འདི་རིང་ག་ཡིན་ད་འདྲ་པོ་རེད། ད་འདི་ཚང་མ་མཉམ་པོ་ཐུག་བྱས་ཞལ་ལག་འདི་མཉེས་པོ་ཅིག་ཡོང་ཡ་གི Hope it's very please. རེ་བ་ཡོད་ཤག་ཨོ་ད་ང་ཚོ་དེ་ཁང་པའི་སྦྱིན་བདག་མཉམ་དུ་ལ་ཡ། དགོང་དག་ཁ་ལག་ཐུག་པ། ནང་ལ་བཟོས་རེད། ཐུག་པ་ནང་ལ་བཟོས་ཐུག་པ་བཏུང་དེ་དེ་ལ་དྭགས་ལ། ཝེ་ཇི་ཐུག་པ་རེད་ནི། ཐུག་པ་ཞིམ་པོ་དེ། ཐུག་པ་ཨ་ཆེ། ཐུག་པ་बहुत बढ़िया है। ཨོ་ཨ་ཅག་བསྟན་འཛིན་ནས་बनाया། ཝེ་ཇི་ཐུག་པ། ये डबल हो गया, मैं ज़्यादा हो गया। नहीं, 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 तुम, मैं, तुम, मैं। ཨོ་ནི་སྦྱིན་བདག་ཁོ་རང་འདི་ཤ་ནང་པ་ཆོས་བྱེད་མཁན་བྱས་རོ། ཐབ་ཚང་ཐབ་ཚང་རེད་ཤག་ནང་མི་གཉིས། དགུན་ཁ་གནམ་གྲང་མོ་ཡོད་དུས་ལྷོ་ཕྱོགས་གཞིས་ཆགས་དང་བུད་ག་ཡ་དང་ཚང་མ་ཟླ་བ་གསུམ་བཞི་མན་མ་བསྡད་བསྡད་ཡོད། ཨོ་ཨོ། ད་ང་ཚོ་དེ་ཁང་པའི་སྦྱིན་བདག་མཉམ་དུ་ལ་ཡ། དགོང་དག་ཁ་ལག་ཐུག་པ། ནང་ལ་བཟོས་རེད། ཐུག་པ་ནང་ལ་བཟོས་ཐུག་པ་བཏུང་དེ་དེ་ལ་དྭགས་ལ། ཝེ་ཇི་ཐུག་པ་རེད་ནི། ཐུག་པ་ཞིམ་པོ་དེ། ཐུག་པ་ཨ་ཆེ། ཐུག་པ་बहुत बढ़िया है। ཨོ་ཨ་ཅག་བསྟན་འཛིན་ནས་बनाया། ཝེ་ཇི་ཐུག་པ། ये डबल हो गया, मैं ज़्यादा हो गया। नहीं, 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 तुम, मैं, तुम, मैं। ཨོ་ནི་སྦྱིན་བདག་ཁོ་རང་འདི་ཤ་ནང་པ་ཆོས་བྱེད་མཁན་བྱས་རོ། ཐབ་ཚང་ཐབ་ཚང་རེད་ཤག་ནང་མི་གཉིས། དགུན་ཁ་གནམ་གྲང་མོ་ཡོད་དུས་ལྷོ་ཕྱོགས་གཞིས་ཆགས་དང་བུད་ག་ཡ་དང་ཚང་མ་ཟླ་བ་གསུམ་བཞི་མན་མ་བསྡད་བསྡད་ཡོད། ཨོ་ཨོ།